ཚོ་གསུམ་བཅུའི་དུས་ཆེན། ང་ཚོ་བོད་པ་ཚོ་ག་ཚོད་དཔེ་འུར་ཐུག་བྱས། ཨ་ནི་དངོས་གནས་དྲང་གནས་སྐད་འབོད་བྱས་ནོ་བྱས་པ་རེད། ཨ་ནི་ང་ཡི་དེ་བྱེད་ཁག་པོ་ཞེ་པོ་བྱུང་། ཨ་ནི་ད་ཐབས་ཤེས་ཞེ་དྲག་གང་ཡང་མི་འདུག་ད་ནུབ་གླིང་ནས་འབོད་ཡག་མ་གཏོགས་གཞན་བྱེད་ཡག་མི་འདུག་ཟེར་ནས་ཨ་ནི་འབོད་ཡག་ཐག་བཅད་པ་རེད། ནུབ་གླིང་ནས་ཚུར་ཐོན་ཡོང་བྱས། སེམས་ཏོག་ཙམ་སྐྱོ་སོང་། ཨ་ནི་ཕ་གི་ལྷ་སའི་གཙང་པོ་དེ་ཕར་བརྒལ་བྱས། ཆུ་ཕར་ཕྱོགས་དེ་སླེབས་དུས་ཙ་ནས། ངའི་རྟ་ཁྲིད་མཁན་ས་གནས་ཀྱི་གྲོང་གསེབ་དེ་གིས། ད་ལྷ་ས་དེ་ནས་མ་གཏོགས་གཟིགས་ཀྱི་མ་རེད། ད་ལྷ་ས་ཅིག་གཟིགས་ན་ས་སྙིང་རྗེ། ཨ་ནི་ངའི་རྟ་དེ་ཁ་ཕར་བསྒྱུར་བྱས། ལྷ་ས་ཕར་ཁ་གཏད་བྱས། ཨ་ནི་སྨོན་ལམ་རྒྱབ་ཟེར་བྱས། ལྷ་སའི་ལྷོ་རྒྱུད་ཀྱི་གཙང་པོ་དེ་ཕར་བརྒལ་ནས་ཨ་ནི་ལས་སྒང་ལ་ཡར་འདུག་སླེབས་པའི་ཁ་ཐུག་ལ་ཡང་ད་དཔེ་རྒྱ་མིའི་བཙན་དབང་ནས་ཐར་སོང་བསམ་པ་ཅིག་ཡང་དགའ་སྣང་རུ་ཅིག་བྱུང་། རྒྱ་མི་གུང་ཁྲན་གྱིས་ཅིག་བོད་ནག་བསུབ་བཏང་ཡག་རེ་བ་བརྒྱབ་པ་རེད་དེ་ཁོ་ཐུབ་ཡོད་མ་རེད།